དང་པོ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་དེ་རྦད་ཁོ་རང་ནམ་རྒྱུན་དང་མ་འདྲ་བ། ད་ངས་འདི་ལབ་དགོས་དྲན་སོང་དེ། ད་ངེད་ཀྱི་ཁ་ལས་རེད་པོ་དོ་དཀའ་ལས་རྒྱབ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 ་དཀའ་ལས་རྒྱབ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 ། ད་འདི་ཟླ་བ་གི་པེ་ཤ་སླེབས་སོང་། ང་ལ་པེ་ཤ་འཛུལ་སོང་། ཨ་ནི་པེ་ཤ་དེ་དངོས་གནས་ཁོ་རང་ཕོན་ཆེན་པོ་ཞེ་དྲག་འཛུལ་ཤག་རོ། ཨ་ནི་ང་རང་ཧ་ལས་པའི་ད་ཁ་ལོ་ད་སེམས་པ་ཤིན་ཏུ་དགའ་སོང་རོ། ཨ་ནི་ཀྲེ་ཌིཊ་ཚང་མ་ཁྱེད་ཚོར་འགྲོ་གི་རེད། ག་རེ་ཟ། ངེད་ཀྱི་མི་མང་ཡོད་ར། ད་བུ་ཡ་རབས་ལ་རྒྱབ་སྐྱོར་བྱེད་མཁན་བྱས། ཨ་ནི་ངེད་ཀྱི་བརྙན་ཐུང་ཚང་མ་ལྟ་བསྡད་མཁན་ཚང་མ། ངའི་བརྙན་ཐུང་ལྟ་མཁན་ཚང་མ་ལ་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ལ་སྙིང་ཐག་པ་ཐུགས་རྗེ་ཆེ། གལ་སྲིད་ཁྱེད་ཚོ་མེད་པ་རེད་བྱས་ན་ངའི་བརྙན་ཐུང་འདི་འདི་སྐབས་ད་མེད་པ་རེད་བྱས་ན་ང་ལ་ད་ལྟ་རྔན་པ་འདི་འབྱོར་ཡོད་རེད་དྲན་གྱི་ཡོད་རེད་མི་འདུག་ད་ངེད་ཀྱི་ཡུ་ཊུབ་རྔན་པ་འདི་ག་ཚོད་རག་ཡིན་མིན་ངས་ཁྱེད་ཚོར་སྟོན་ཆོག་བྱེད་རོགས། ང་ལ་འདུག་ད་ལྟ་ང་བེང་ནས་ལེན་ག་འགྲོ་ཚར་ཟིན་པ། བེང་ནས་ལེན་ག་འགྲོ་དུས། ང་རང་འདི་ཆ་སྟ་ཁ་ལ་རེད་ད་ཧ་ལས་སི་ལས་ར། ནམ་རྒྱུན་ང་ག་ཚོད་ལེན་གྱི་ཡོད་མེད་པེ་ཤ་ག་དུས་ཁ་ལོར་ད་ང་ལ་ཁ་ལོར་ད་ཟླ་བ་ཟླ་བ་ལ་ག་ཚོད་བརྩི་གི་ཡོད་མེད་ཧ་གོ་མེད་ཨ། ད་ང་ཧོབ་ཏ་ལ་ང་ལེན་ག་འགྲོ་དུས་མི་འདུག་ཟླ་བ་ཕོན་ལས་སུ་བེང་གི་ཁྱོད་རང་ཡུ་ཊུབ་གི་པེ་ཤ་འཛུལ་ཤག་ལབ་ནས་ཡོད། ང་རང་ཧང་སངས་སི་ད་ལྟ་བར་དུ་འདི་འདྲ་ཁ་ལོར་ད་འཛུལ་གི་འདུག་ར། དེ་ཉིན་ཉིན་མ་དུ་འཛུལ་གི་མི་འདུག་ཡ། ཨ་ནི་ད་ལྟ་འདི་ལ་བེང་ཁོ་རང་གི་ཕོན་ནང་བྱས་ང་ལེན་ག་ཤོག་ལབ་དུས་ང་རང་རྦད་ཁོ་རང་ཧང་སངས་ར། ཨ་ནི་ལེན་ག་འགྲོ་ཡོད་པ་ལེན་ག་འགྲོ་ནི་མི་འདུག་པེ་ཤ་ཆ་ཚང་ཨིན་ཇི་གི་ཅིག་རེད་ཤག་ཨིན་ཇི་པེ་ཤ་རེད་ཤག་ཁྱེད་ཚོ་གཟིགས་དང་ར་དེ། ཨིན་ཇི་གི་ཅིག་པེ་ཤ་རེད་ཤག་ར་དེ། ཡུ་རོ་ར་ཡུ་རོ་རེད་ཤག Oh my God. ང་ད་རྦད་ཁོ་རང་ད་ཁ་ལོར་ད། དེ་ཆ་དེ་ཆེ་ཁ་ལིག་རེད། ཆ་དེ་ཆེ་ཁ་ལིག་རེད། ང་ད་དེ་འདར་དེ་ཤི་ད་གཟུགས་པོ་ཡ། གཟུགས་པོ་འདར་དེ་ཤི་ད་ང་ལས་ཡ་ཁྱེད་ཚོ་ལ་ཡ། ཁ་ཆེ་ལ་ན་ང་དེ་སེམས་པ་ཤིན་ཏུ་དགའ་ཆེ་མི་འདུག་ད་ཁྱེད་ཚོ་མཉམ་དུ་ཤེར་བྱེད་རོགས་ད་བསམ་ན། ཁྱེད་ཚོ་རྒྱབ་སྐྱོར་ཁོ་ད་ཨི་མོ་ཤི་ནལ་བྱེད། Oh my goodness. ཡོད་སྡུག་ཅག་ག་ནས་ཡོད་ད་ཨི་མོ་ཤི་ནལ་ཆགས་ཡོད་གོ་འདི་ལོ་ཁི་སུ་ཀུ་ཅི། ཚང་མ་ལ་དེ་ལབ་ཡོད་ལས་ལོ། རྒྱབ་སྐྱོར་ཡག་པོ་གནང་སྐྱོན་སོང་། ངེད་ཀྱི་བརྙན་ཐུང་ག་འདྲ་བཟོས་ན་ཁྱེད་ཚོ་ལྟ་རྒྱབ་སྐྱོར་བྱེད། དངོས་གནས་ཁྱེད་ཚོ་མེད་ན་ད་ང་ཁ་ལོར་ད་ག་རེ་དགོས་ཀྱི་མ་རེད། ནམ་རྒྱུན་ལབ་ཀྱི་ཡོད་རོ། དངོས་གནས་རེད་ད་དངོས་གནས་རང་རེད་དེ་ཡོ་ཧ་ནི། ད་པེ་ཤ་གྲངས་ཀ་བརྩི་རོགས། ང་པེ་ཤ་གྲངས་ཀ་བརྩི་མེད་བེང་ནས་ཁ་ཐུག་སླེབས་རོགས། པེ་ཤ་གྲངས་ཀ་བརྩི་རོགས། འདི་ཡུ་རོ་རེད་འདུག་ར། ཡུ་རོ་ཡ། ཡུ་རོ་100་བྱས་ས། དེ་ཚོ་50་རེད། དེ་ཚང་མ་50་རེད། 200། 300། 400། 500། 600། 700། 800། 900། Oh my God. 950། 950་བྱེད་འདི་ན་ལ་ཡ། འདི་ནས་གྲངས་བྱེད་ཡ། འདི་ནས་གྲངས་བྱེད་ཡ། 950་ནས་1000། 100། 200། 300། ཅིས་ཀོ་950་བྱས་སོ་ར། ཡ། 1000། 100། 200། 300། 400། 500། ཁྱེད་ཚོ་རྫུན་མ་ཤེས་ཀྱི་དྲན་ན་ལྟ་ཡག་པོ་བྱས་ནས་ལྟ་དེ་ཡུ་རོ་དང་། 50། ག་ཚོད་ཤེས་སོང་། 400་རེད། 500། 600། 700། 800། 900། 2000། 2100། 2050། 2050། 150། གཅིག་གཉིས། དེ་20་ལས་ཤོག་གསུམ་བཞི་ལྔ། 2250། གཅིག་གཉིས་གསུམ་བཞི་ལྔ། 2250། 2350། 2000། འདི་སྒོར་མོ་10་རེད་སྟེ། 2400། Oh my goodness, this time 2400། 2400། འདི་སྲིད་དུ་ར། འདི་སྲིད་དུ། Oh my God, དར་གི་འདུག་པེ་ཤ་ནི་མང་པོ་མི་ཚེ་ན་མཐོང་མྱོང་མེད་ང་ལ། རྔན་པ་རག་སོང་ཡུ་ཊུབ་ནས་ཡ། སྲིད་དུ་ཡིན་གྱི། འདི་སྲིད་དུ་ར། སྲིད་སོགས་ཡིན་ཚོ་དངོས་གནས་རེད་ད། ཚང་མ་རྫུན་མ་མ་རེད་ད་ལོ། ཡང་ཁོང་ཚོ་ང་རྫུན་མ་ཤེས་དོན་དེང་སང་ཡུ་ཊུབ་ནས་རྫུན་མ་མང་པོ་ཤེས་ཀྱི་འདུག་ དེ། སྒོར་མོ་100་ཡུ་རོ་སེན་མཐོང་གི་འདུག Oh my god. 2400། ད་ཏིས་གོ་2400་ལབ་ན་ག་ཚོད་ཆགས་འདུག་རྒྱ་གར་པེ་ཤ། ང་ད་འདི་ཆགས་འདུག་རྒྱ་གར་པེ་ཤ་སྒོར་མོ་2000་ལབ་ན་ང་འདི་ཆགས་འདུག་ན་དར་གི་འདུག་སྒོར་མོ་2400། ཡུ་རོ་2400་ལབ་ན་ཁ་ལུས་འདུག་ཚང་མར་ཐུགས་རྗེ་ཆེ་ལན་འདུག་ལོ། Love you. ཡུ་རོ་2400་into INR. ངས་ནམ་རྒྱུན་ཁྱོད་ཚོ་ལབ་ཀྱི་འདུག་ང་100000་མ་བསགས་བར་དུ་ང་བཙུགས་བསྡད་ཀྱི་མེད་ལབ་ནས་100000་མ་བསགས་བར་དུ། ད་རིང་ངས་ག་ཚོད་བསགས་སོང་། 200000། 200000་རེད་ཤག 200000། 201100། Oh my god. Oh my god. ཚང་མར་རྒྱུན་ཚང་མར་ཐུགས་རྗེ་ཆེ་ལན། རྒྱུན་ཚང་མར་དངོས་གནས་འོ་ར་སྙིང་ཐག་པ་ཐུགས་རྗེ་ཆེ་ལན་དང་། 200000་དང་ངས་ནམ་རྒྱུན་ལ་ལབ་ཡོད་དོ། འདི་གར་ས། ང་ཚོ་པེ་ཤ་བསགས་ཐུབ་ལ་ངས་ཁྱོད་ཚོ་ལབ་ཡོད་ར། གར་ས། ཡུ་ཊུབ་ནས་འབུམ་འབུམ་བསགས་ཐུབ་ལ་ངས་ཁྱོད་ཚོ་ལབ་ཡོད་ར། ཨ་ནི། ཡིད་ཆེས་ངེས་ཅིག་ཆེས་ཡོད་ར་ཡ། ཡིད་མ་ཆེས་ན་ཨ་ནི་ཁ་ཆུ་ཟེར་ར། ཨ་ནི་ཡིན་པ་ཡིན་ན་ད་ངེད་ཀྱི་བསགས་ནས་བཏོན་ཡོད་ར། ངས་100000་མ་རེད་ད་200000་ཐམ་པ་རེད་ཤག Oh my god. Emotional བྱས་སོང་ད་ག་ཆུ་ར། Oh my goodness. ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལ་ལོ། ཚང་མ་ལ་ཐུགས་རྗེ་ཆེ། པེ་ཤ་དངོས་གནས་རེད་ལོ། ཁྱོད་ཚོ་རྫུན་མ་རེད་དྲན་གྱི་ཡོད་ན་དེ། པེ་ཤ་དངོས་གནས་རེད་ལོ། ཡུ་རོ་མཐོང་གི་འདུག་ཡུ་རོ། ད་འདི་རྫུན་མ་ཟེར་ཡོད་མ་རེད། ད་དངོས་གནས་ཁོ་ར། བེང་ནས་ང་ལ་འབྱོར་སོང་ར་འདུག་ད། ཨ་ནི་ཁ་ལོར་ད། ད་པེ་ཤ་འདི་ག་ཆེ་བར་ད་ང་། པེ་ཤ་འདི་དང་པོ་ཉིད་ལ་ང་འདི་iPhone་15 Pro ཉོས་ཡིན། ཌོ་རོན་ཉོས་ཡིན། Oh my god. ད་ངས་ཅིག་དམིགས་ཡུལ་པུ་ར་འགྲུབ་པར་ཤོག Oh my. ཨ་ནི་ལེབ་ཊོབ་ཡག་པོ་ཅིག་ཉོས་ཡིན། ཚང་མ་ལ་པེ་ཚང་མ་འདི་200000་འདི་རག་མ་རོ། ང་ད་ཡིན་དོ་ལེབ་ཊོབ། མེག་བུག་ཡང་མིན་ན་ཨའི་ཕོན་15་པྲོ་ཡང་མིན་ན་ཌོ་རོན་འདི་གསུམ་ལ་ག་རེ་ག་རེ་དགོས་འདུག་ཡ། 200000་ནང་ལ་ག་ཚོད་རག་གི་འདུག་འོ་དེ་ཉོས་ཡིན། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། བུ་ཡ་རབས་ལ། पैसा ही पैसा, पैसा ही पैसा। ཚང་མ་ལ་ཐུགས་རྗེ་ཆེ་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་བྱེད་འདུག་ཟེར། ང་ཨི་མོ་ཤི་ནལ་ཆགས་འདུག་ང་ཡིད་ཆེས་མི་འདུག་ཡ། ཤི་རྒྱོ། འདི་ཁོ་ར་ཡར་བསམ་ན་ད་ང་ཡིད་སྐོར་ཆེ་མི་འདུག་ཡ། ད་དུང་ཡིད་ཆེས་མི་འདུག་ང་ད་ཡ། ང་ད་གཉིད་ལམ་ན་ཡོད་རེད་དྲན་གི་འདུག་དངོས་གནས་རེད་ཡ། ང་ད་གཉིད་ལམ་ན་ཡོད་རེད་དྲན་གི་ད་དུང་། Oh my god. དངོས་གནས་རེད་ད། དངོས་གནས་རེད་ད། Oh my god. དངོས་གནས་རེད་ཤག A few moments later. تسلم. No, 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 no. تسلم. أوي. تسلم. تسلم. يلا. يلا، وش تجا؟ يلا، ليش تشوفون؟ ཡོ་ཡ་མ་ཚར་བེ་བེ། Oh my goodness. གཉིད་ལམ། Oh my god. གཉིད་ལམ་ཨེ་འདྲ་སྐྱིད་པོ་ཞིག་རྨིས་སོང་ཤེས་རྒྱ། བུ་མོ་དེ་གཉིད་པུ་ར་འཕྲོག་བཏང་ཟིག་ཤེས་རྒྱ། ཁ་ལ་ཟིན་ངེ། གཉིད་ལམ་ནང་པེ་ཤ་ཐོན་སོང་། Oh my god. YouTube པེ་ཤ་ཧོ། ཨ་ནི། ཚང་མ་ལོ་དེ་བརྙན་ཐུང་འདྲ་བྱུང་སོང་། བརྙན་ཐུང་ཡག་པོ་ཆགས་གྲོགས་ཆེན་པོ་ཆགས་ཡོད་ན། ཨ་ནི་ཁྱེད་ནས་ཡིན་གཅིག་མིན་གཅིག་སྐྱོར་རོགས་བྱེད། ཨ་ནི་གལ་སྲིད་ཁྱེད་ཚོ་ངའི་བརྒྱུད་ལམ་འདི་ལ་གསར་པ་ཡིན་ན། ཁྱེད་ཚོ་ངེས་པར་དུ་ཚོགས་ཞུགས་བྱེད་རོགས་བྱེད། དེ་ཁྱེད་ཚོ་ཆེད་དུ་འདྲ་མི་འདྲ་ཆེན་པོ་ཐུག་གི་འདུག་ཨ་ནི་ཚང་མ་ལ་ཁ་ལོར་ད་ཆོབ་ཚ་བོ་འགྲོ་གི་སྣང་བ་སྐྱིད་པོ་ཆོག་རེད་དྲན་གི་འདུག་ཨ་ནི་བྱུང་ན་དགའ་ཐག་ཆོད་ར། མ་བྱུང་ན་ཡ་མེད་དང་རོ། ཚོགས་ཞུགས་བྱེད་བྱེད་ཡ་མེད་དང་། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་སེམས་པ་བཟང་པོ་བྱེད། ཨ་ནི་བུ་ཡ་རབས་ཀྱི་ལྟད་མོ་མང་ཙམ་ལྟ། ཚེ་རིང་ཚང་མ་ལོ།